ལན་ན་ཡོད་པའི་བྱང་ཆུབ་ཆོས་གླིང་ཆོས་ཚོགས་ཀྱི་གཏན་སྡོད་ཆོས་དགེ་འབྲས་སྤུངས་སྒོ་མང་གྲྭ་ཚང་གི་གཞུང་པ་དགེ་བཤེས་འཕྲིན་ལས་རྒྱ་མཚོ་ལགས་ནི། ཕྱི་ཟླ་5པའི་ཚེས་2ཉིན་འཚོགས་རྒྱུའི་ཐའེ་ཝན་ཞི་བདེའི་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ཚོགས་མིའི་གྲས་ཤིག་ཡིན་པ་རེད། དགེ་བཤེས་ལགས། ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྐལ་ལྡན་ལགས། ཨོ་ཡ། དགེ་བཤེས་ལགས། ད་ཐའེ་ཝན་ནང་ལ་ཡ་སྤྱི་ཟླ་5པའི་ཚེས་1ཉིན་ཀ་ཐའེ་ཝན་ཞི་བདེའི་སྨོན་ལམ་ཟེར་ད་རིས་མེད་ཀྱི་ཞི་བདེའི་སྨོན་ལམ་ཅིག་ཚུགས་གནང་གི་འདུག་འདིའི་སྐོར་ལ་ཡ་ཅིག་གསུང་རོགས་གནང་། ད་ངས་གོ་ཡ་བྱས་པ་ཡིན་ན་རྣམ་པ་ཚོའི་དྲིལ་བསྒྲགས་དང་འདི་འདྲའི་ནང་ལ་ཡ་ད་ལྟ་བར་དུ་འདི་འདྲས་བྱུང་མྱོང་མེད་པ་རེད་ཅེས་ཟེར་གྱི་འདུག་ག་འདྲས་ག་རེ་བྱས་ནས་བྱུང་མྱོང་མེད་པ་ཅིག་རེད། རེད་ལགས། རེད་ལགས། ད་ད་རེས་ཡིན་ན་ང་ཚོ་འདི་ད་ཐེ་ཝན་ནས་བོད་བརྒྱུད་ནང་བསྟན་རིས་མེད་ཞི་བདེའི་སྨོན་ལམ་ཆེན་མོ་ཟེར་ཡ་འདི་འདྲའི་ཅིག་ད་ང་ཚོས་གོ་སྒྲིག་བྱེད་ཀྱི་ཡོད་པ་རེད། དེ་ལ་ཡིན་ན་ཡང་ད་དང་པོ་ང་ཚོས་ད་ལྟ་གི་འདི་ང་ཚོས་ཡང་སྤྱིར་བཏང་གི་ད་ལོ་ཅིག་ཧ་ཅང་གི་ཅིག་ད་ནད་ཡམས་ཚབས་ཆེན་པོ་འདི་གི་འཛམ་བུ་གླིང་གང་ས་གང་ལ་འདི་འདྲའི་གི་དཀའ་ངལ་ཅིག་བྱུང་བསྡད་ཡོད་ནི་སྐབས་འདི་ལ། སྐབས་འདི་དང་བསྟུན་བྱས། དེ་ནས་ང་ཚོ་ཅིག་ཆེ་དྲགས་སྐོར་ཞིག་གིས་ད་གོང་ས་མཆོག་ཡིན་ན་དྲ་ལམ་ནས་གསུང་ཆོས་དེ་ད་ལོ་ཤུགས་ཆེན་པོ་ཅིག་ད་ང་ཚོ་ཅིག་བྱེད་ཡག་གི་གོ་སྐབས་བྱུང་གི་འདུག་ང་ཚོས་འདི་ས་ཆ་འདི་བ་ནས་ཞི་བདེའི་སྨོན་ལམ་ཆེན་མོ་དེ་འདྲའི་ཅིག་ཚགས་ཐུབ་པ་ཡིན་ན། དེའི་ཚགས་མགོན་དུ་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་ཅིག་ཞུ་ཐུབ་པ་ཡིན་ན་ད་ཧ་ཅང་གི་ཡག་པོ་ཅིག་ཡོང་ས་རེད། དེ་ནས་ང་ཚོ་དེ་ལ་བློ་མཐུན་ནས། དེ་ནས་དོན་གཅོད་ལས་ཁུངས་ལ་བཅར་རྗེས། ང་ཚོ་དེའི་གནས་ཚུལ་དེ་ཡར་སྙན་སེང་ཕུལ་དུས་ཀྱི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཡང་ད་ཧ་ཅང་གི་གནས་ཚུལ་ད་ལྟ་ཁྱོད་རྣམ་པ་ཚོའི་དགོངས་ཚུལ་དེ་དཔེ་ཡག་པོ་རེད། དོན་གཅོད་ལས་ཁུངས་ཀྱི་ངོས་ནས་ཡིན་ན་དེ་ལ་རྒྱབ་སྐྱོར་100%བྱེད་ཀྱི་ཡིན། དེ་ཁྱོད་རང་ཚོས་འབད་པ་གྱིས། དངོས་གནས་དྲང་གནས་རིས་མེད་འདི་ལ་ཐེ་ཝན་ལ་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཧ་ཅང་མང་པོ་ཡོད་རེད། དེ་ནས་ཁྱོད་རང་ཚོ་ཡིན་ན་ཅིག་ཡར་མར་དཀའ་ལས་དེ་ཚོ་བརྒྱབ་ན་ཅིག་ཚང་མ་མཉམ་རུབ་ཀྱི་ཐོག་ནས་ཐུན་མོང་གི་ལམ་ནས། ད་ས་དགེ་བཀའ་རྙིང་། དེ་ནས་ད་ལྟ་གི་ཇོ་ནང་དང་བཅས་པ་ཚང་མ་འཛོམས་བསྡད་ཡོད་རེད། འདི་ནས་ཅིག་ཚང་མ་ཐུན་མོང་གི་ད་མགྲིན་དབྱངས་གཅིག་གི་ཐོག་ནས་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོང་ས་རེད། དེ་གསུང་གི་འདུག་དེ་གསུངས་པ་ལ་བརྟེན་བྱས་དེ་ནས་ང་ཚོ་ཡིན་ན་ཡང་མི་སྣ་10ཙམ་ད་དོན་གཅོད་ལས་ཁུངས་ནང་ལ་སོང་ནས་དེ་གནས་ཚུལ་དེ་ཤེས་པ་རེད། དེ་ནས་དོན་གཅོད་ལས་ཁུངས་ཀྱིས་ད་ཁྱོད་རང་ཚོས་དེ་དཀའ་ལས་བརྒྱབ་ནས་ཡར་མར་ཚང་མ་ལ་ཅིག་བརྡ་ཅིག་བཏང་དེ་བྱས་ན། དེ་ཅིག་ཚང་མ་ཐུན་མོང་གི་ལམ་ནས་ཅིག་ཡོང་ན་དཔེ་ཡག་པོ་རེད་གསུང་གི་འདུག་དེ་ནས་ང་ཚོ་ད་ག་ནང་བཞིན་གྱི་དཀའ་ལས་བརྒྱབ་ནས་ཆོས་ཚོགས་སོ་སོ་གི་ད་སྒོ་གཏུག་བརྒྱབ་བྱས། ད་འདི་ཐེ་པེ་ཙམ་དུ་མ་ཟད་དེ་ནས་ཀའོ་ཤུང་དང་ད་དགེ་བཤེས་ལགས། ད་ལྟ་འདི་གསུང་དུས་ཙམ་པ་ད་ལྟ་འདི་རྣམ་པ་ཚོས་བོད་བརྒྱུད་རིས་མེད་ཀྱི་ད་ཆོས་ཚོགས་འདུས་པ་གསུངས་སོང་། འདི་ཡིན་དུས་ཙམ་པ་ད་ལྟ་གོ་སྒྲིག་ཚོགས་ཆུང་རེད། འདི་ཚོའི་ནང་ལོགས་ལ་ཡ་ཐེ་ཝན་ལ་ད་བོད་པའི་བོད་བརྒྱུད་ཀྱི་ནང་བསྟན་ཇོ་ནང་དང་བཅས་པའི་ཆོས་བརྒྱུད་མང་པོ་ཡོད་རེད། དགེ་བཤེས་ལགས། ཆོས་ཚོགས་ག་ཚོད་ཙམ་ཅིག་འདི་ནང་ལ་ཡ་མཉམ་རུབ་ཡོད་རེད། ཨོ་ད་ད་རེས་ཡིན་ན། ཆོས་བརྒྱུད་གཙོ་བོ་ཆོས་བརྒྱུད་ཆེན་པོ་ལྔ་བྱས། དེའི་ནང་ལ་ད་ཆོས་ཚོགས་ད་100འདྲ་ཙམ་ལོངས་པ་ཙམ་ཅིག་འདིའི་ནང་ལ་ང་ཚོ་ད་རེས་མཉམ་ཞུགས་བྱས་ཡོད་རེད་ལ། ད་འདིའི་ནང་ལ་ཡ་ཆོས་ཚོགས་100གསུང་དུས་ཙམ་པ། ས་ཆ་འདྲ་མ་འདྲ་ཐེ་ཝན་གྱི་ས་ཆ་འདྲ་མ་འདྲ་ནས་ཡོད་རེད། འདིའི་ནང་ལ་ཡ་ཡང་ཅིག་གི་ཐེ་ཝན་རང་གི་ཐེ་ཝན་གྱི་ཆོས་ཚོགས་དེ་དང་རྒྱ་ཡི་ཆོས་ཚོགས་དེ་དང་ཡོད་ན་མེད་ན། ད་ད་རེས་འདིའི་ནང་ནས་ཆོས་ཚོགས་ཚང་མ་བོད་བརྒྱུད་ནང་བསྟན་ད་རིས་མེད་ཆོས་བརྒྱུད་ཁག་ལྔ་གི་ལྔ་ལས་གྲུབ་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་འདིའི་ནང་ལ་ཐེ་ཝན་རང་གི་གྲྭ་པ་དང་ད་ཅིག་གི་ཐེ་ཝན་ཁོ་རང་ཐེ་ཝན་གྱི་མི་ཡིན་པ་ལ་ཡང་བོད་བརྒྱུད་ནང་བསྟན་བྱས་བསྡད་མཁན་གྱི་ཆོས་ཚོགས་དེ་འདྲའི་མང་པོ་ཡོད་རེད་ལ། དེ་དགེ་བཤེས་ལགས་ད་གིན་གོང་ལ་གསུངས་པ་རེད། ད་ཟླ་ཉིན་སྔ་ལོ་ནས་བཟུང་སྟེ་འཛམ་བུ་གླིང་ས་ཕྱོགས་ཚང་མའི་ནང་ལོགས་ལ་ཡ་ཏོག་དབྱིབས་ཀྱི་ནད་ཡམས་ཀྱི་རྐྱེན་པས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་རེད། ད་ཡིན་པ་ཡིན་ནའི་ཐེ་ཝན་འཛམ་བུ་གླིང་སྤྱིའི་ད་ལུང་པ་མང་པོ་ཡོད་པའི་ནང་གི་ཐེ་ཝན་ད་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་གི་བྱེད་ཅིག་གི་བྱ་སྤྱོད་དང་འདི་གའི་འདི་ཞེ་པོ་ཅིག་ཡག་པོ་བྱུང་བའི་བསྔགས་བརྗོད་ཐོབ་ཡོད་རེད། དེའི་རྐྱེན་གྱིས་ད་ལྟ་བར་དུ་ནད་པ་འདས་གྲོངས་གྱུར་མཁན་འདི་མི་ལྔ་ཙམ་མ་ཞིག་བྱུང་ཡོད་མ་རེད་ཟེར་གྱི་འདུག་ད་ངས་གྲངས་ཀ་འདི་ཏག་ཏག་ཡོད་པ་ཡིན་ན། ཡིན་དུས་ཙམ་པ་ཐེ་ཝན་ནང་ལ་གནས་སྟངས་ཏོག་ཙམ་དྲག་ག་ཡོད་རེད། ཅིག་འདི་འདྲ་ཡིན་དུས་ཙམ་པ། ཡང་ཐེ་ཝན་ནང་ལ་ཡ་དམིགས་ཡུལ་འདི། ཅིག་བོད་བརྒྱུད་རིས་མེད་ཀྱི་ཞི་བདེའི་སྨོན་ལམ་ཆེན་པོ་འདི་འདྲ་ཚུགས་བསྡད་དེ། ཅིག་ཏོག་དབྱིབས་ནད་ཡམས་ཞི་ཐབས་གཅིག་པོ་གི་ཆེད་དུ་ཡིན་ན་རྣམ་པ་ཚོའི་དམིགས་ཡུལ་འདི་ལས་རྒྱ་ཆེ་ཡོད་རེད། ག་རེ་རེད། སྤྱིར་བཏང་གི་ད་ཐེ་ཝན་ད་སྤྱིར་བཏང་གི་ཅིག་ནད་ཡམས་གི་ན་ཚ་དེ་གི་དཀའ་ངལ་ད་དེ་ཚོ་ཅིག་ ད་ཅིག་ཆུང་ཤོས་འདྲ་བོ་ཅིག་འཛམ་བུ་གླིང་ནས་བལྟས་ཏེ་ཅིག་བདེ་འཇགས་ཧ་ཅང་གི་བདེ་འཇགས་ཆེ་ས་གི་ས་ཆ་ཅིག་ལ་བརྩི་ཡ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཡིན་ན་ཡང་ཧ་ཅང་གི་ཅིག་ས་ཆ་གང་ས་གང་ལ་དཀའ་ངལ་འཕྲད་བསྡད་ཡོད་ནས་སྐབས་ལ་ས་ཆ་འདི་ལ་ཅིག་ད་ཅིག་ཡར་མར་འགྲོ་མི་ཆོག་ཡ་དེ་གི་ད་ལྟ་གི་སྒོ་བཀག་ཡ་འདྲ་བོ་དེ་འདྲའི་གང་ཡང་བྱུང་མ་སོང་། ཡིན་ན་ཡང་ད་ང་ཚོས་ནམ་རྒྱུན་འཛམ་བུ་གླིང་གི་གནས་ཚུལ་དུ་གོ་བསྡད་ད་དེ་དུས་གི་དཔེ་མི་ཁྲི་ཕྲག་འབུམ་ཕྲག་ཅིག་ནི་མང་པོ་ཅིག་ཤི་སོང་ཨ། འོ་ད་དེ་དང་ཤི་བོ་ཚོ་དང་ད་ནི་ཅིག་གསོན་པ་ཚོ་ཚང་མ་གི་ཆེད་དུ་སྨོན་ལམ་དེ་འདྲའི་ཅིག་ཚོགས་ཐུབ་པ་ཡིན་ན། ཧ་ཅང་གི་ཡག་པོ་ཡོང་ས་རེད། སྤྱིར་བཏང་གི་ང་ཚོ་དེ་ཐེ་ཝན་གི་ས་ཆ་འདི་ན་བོད་བརྒྱུད་ནང་བསྟན་གི་ཅིག་ཁ་སྟབས་འདྲ་བོ་ཧ་ཅང་ཧ་ཅང་གི་ཅིག་དེ་འདྲའི་གི་ཅིག་ལྟ་སྟངས་གི་བཞག་ན་ཚད་མཐོ་བོ་རང་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཡིན་ན་ཅིག་ཐུན་མོང་གི་ནུས་པ་དང་མཉམ་དུ་སྤུངས་བྱས། དེ་ནས་ས་ཆ་འདི་ལ་ཕན་པའི་ལས་ཀ་འདི་འདྲའི་གལ་ཆེན་པོ་ཅིག་བསྒྲུབས་པ་ཡིན་ན། གཅིག་ན་ས་ཆ་ལ་ཕན་གི་རེད། གཉིས་ན་ང་ཚོ་ཅིག་མཐུན་སྒྲིལ་དམ་ཚིག་གང་གི་ཆ་ལ་ཡིན་ན་ཡང་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་རྒྱུ་ཡོད་པ་ནི། དེ་ནས་ད་100%་རེད། དེ་ནས་དེའི་ཐོག་ལ་ད་ང་ཚོའི་ཚོགས་མགོན་ལ་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་གསུང་ཆོས་ཅིག་དྲ་ལམ་གི་གསུང་ཆོས་ཅིག་ཞུ་ཐུབ་པ་ཡིན་ན་ད་ཧ་ཅང་གི་ཕུན་སུམ་ཚོགས་པ་ཅིག་ཡོང་གི་རེད་ཟེར་ནས། ད་ནས་ད་ནང་བཞིན་གི་ང་ཚོས་ཡར་ད་ལྟ་གི་སྙན་ཞུ་དང་ཚང་མ་དོན་གཅོད་ལས་ཁུངས་བརྒྱུད་ནས་ཡར་ཕུལ་ཡོང་དུས་གི་ད་ནས་དེ་གི་ཅིག་བཀའ་འཁྲོལ་ཚང་མ་སླེབས་ཡོང་ན། ད་ནས་ཁ་ཉིན་ང་ཚོས་སྤྱི་ཟླ་3་པ་གི་ཏ་རིག་15་གི་ཉི་མ་ད་ཡོངས་གྲགས་གི་ང་ཚོས་ཁྱབ་བསྒྲགས་བྱས། འདི་ནས་གསར་འགོད་ལྷན་ཚོགས་དང་དེ་འདྲའི་མང་པོ་ཅིག་གསར་འགོད་པ་མང་པོ་ཅིག་ཚོགས་པ་རེད། ད་ལྟ་གི་བརྙན་འཕྲིན་དང་དེ་ནས་དྲ་ལམ་དང་ད་གསར་ལམ་ཁག་མང་པོ་ཞིག་ལ་ད་ཧ་ཅང་གི་ཁྱབ་བསྒྲགས་ཡག་པོ་ཅིག་འགྲོ་སོང་། ལགས་ལགས། དགེ་བཤེས་ལགས། ད་ལྟ་འདི་སྨོན་ལམ་ཆེན་མོ་འདི་སྤྱི་ཟླ་5་པའི་ཚེས་1་ཉིན་ཀ་ཉི་མ་གཅིག་གཅིག་པོ་རེད། ག་འདྲ་རེད། རེད་རེད་རེད། ཉི་མ་གཅིག་རེད། སྤྱིར་བཏང་གི་ཉི་མ་གཅིག་ཏག་ཏག་ཆགས་བསྡད་ཡོད་རེད་ལ། འདི་ཚོགས་སྟངས་ག་འདྲས་ཚོགས་པ་རེད། ད་ཆོས་ཚོགས་100་ཙམ་མཉམ་རུབ་ཡོད་པ་ཡིན་ན། ཆོས་ཚོགས་ད་ཐའེ་ཝན་སྤྱིར་བཏང་ས་ཆ་ཆེན་པོ་ཞེ་དྲག་མ་རེད་དེ། ཡིན་པ་ཡིན་ནའི་ས་ཆ་མང་པོའི་ནང་ལ་ཡོད་པའི་ཨ་ནི་ཆོས་ཚོགས་དེ་ཚོ་དང་འབྲེལ་བ་གནང་དགོས་བྱེད་དགོས་རེད། ཡིན་དུས་ཙམ་པ་རྣམ་པ་ཚོ་ང་གཅིག་གསུངས་གནང་དང་། གོ་སྒྲིག་བྱེད་པའི་སྐབས་ལ་ཡ་ཁྱེད་རང་ཚོ་གོ་སྒྲིག་ག་འདྲས་བྱེད་ཀྱི་ཡོད་རེད། ཨ་ནི་མི་གཅིག་གི་འདུ་ཚོགས་ཡོང་ཡ་དང་དེ་གས་དེ་ག་འདྲས་བྱེད་ཀྱི་ཡོད་རེད། ཨོ་རེད་ལ། ད་དེ་ཡིན་ན་ང་ཚོ་སྤྱིར་བཏང་གི་ས་ཆ་གཞན་དང་ཏོག་ཙམ་འདྲ་གི་མི་འདུག་ས་ཆ་འདི་ཡིན་ན་ཏོག་ཙམ་གུ་ཡངས་མོ་དང་དེ་འདྲས་རེད། ད་ན་ཚ་གི་ཤུགས་རྐྱེན་ཤུགས་ཆེན་པོ་ཡོད་མ་རེད། དེ་འདྲས་བྱས་ཡོང་དུས་གི་ང་ཚོས་འདི་གོ་སྒྲིག་འདི་ལ་ཡང་སྤྱིར་བཏང་གི་མི་རེ་རེ་གི་ཕྱག་ལ་ཁ་པར་ཡོད་རེད། ཁ་པར་གི་ནང་ནས་ཚང་མ་གི་ལྟ་ཐུབ་གི་ཡོད་རེད་དེ། ང་ཚོས་འདི་ལ་ཆེད་གཉེར་གི་དེ་ལ་གོ་སྒྲིག་བྱས་བྱས། ད་ཁ་ཉིན་སྔ་མ་ང་ཚོས་གོ་སྒྲིག་ཡིན་ན་ད་ཕལ་ཆེར་མི་2000་ཙམ་ཅིག་ཤོང་ས་གི་ཚོགས་ཁང་ཚད་དང་ལྡན་པ་ཡག་པོ་ཅིག་བྱུང་ན་ཕལ་ཆེར་འགྲིག་རྒྱུ་རེད། ང་ཚོས་དེ་སྙམ་ནས་དེ་འདྲའི་ཅིག་གོ་སྒྲིག་བྱས་པ་རེད་དེ། རྗེས་ལ་ང་ཚོས་དེ་ད་གསར་ལམ་དང་དེ་འདྲའི་ཚང་མ་ལ་དེ་ཁྱབ་བསྒྲགས་ཅིག་འགྲོ་ཡོང་དུས་གི་ཉི་མ་གཉིས་ཀྱི་ནང་ལ་མི་3000་ཡར་མར་ཅིག་སླེབས་ཡོང་སོང་ང་། ཐོ་རྒྱག་ནས། དེ་འདྲའི་བྱས་ཡོང་དུས་གི་ད་འགྲིག་གི་མི་འདུག་ང་ཚོ་རྐུབ་བཀྱག་མི་འདུག་ཟེར་ནས་བཞག་བཞག་ན་རྩ་བ་ཉིད་ནས་ཡོང་ཐབས་མི་འདུག་དེ་ནས་ང་ཚོའི་ས་ཆ་དེ་ཡང་བརྗེ་བོ་བརྒྱབ་བྱས། ཧ་ཅང་གི་ས་ཆ་གུ་ཡངས་མོ་རྒྱ་ཆེན་པོ་ཚོགས་ཁང་དེ་འདྲའི་ཏོག་ཙམ་ཅིག་གི་ཚད་དང་ལྡན་པ། དགོངས་དག་ག་པར་ཚུགས་ཀྱི་ཡོད་རེད། ཐའེ་པེ་རང་ལ་ཡ། ཐའེ་ཝན་རྒྱལ་ས་ཐའེ་པེ་རང་ལ་ཚུགས་ཀྱི་ཡོད་རེད། རེད་རེད་རེད། ཐའེ་པེ་རང་རེད། ཐའེ་པེ་ན་ད་ཚོགས་ཁང་ཧ་ཅང་གི་ཆེན་པོ་ཅིག་ཡོད་རེད། དེ་ནང་ལ་ཚོགས་ཡ་རེད། ལགས་སེ། དགེ་བཤེས་ལགས། ད་ལྟ་འདི་གསུང་དུས་ཙམ་པ། དཔེར་ན་གོ་སྒྲིག་འདི་འདྲས་བྱེད་ཡ་འདིའི་ཐོག་ལ་ཡ། དཀའ་ངལ་རེ་ཅིག་ག་རེ་བྱུང་སོང་། དཔེར་ན་ད་ཆོས་ཚོགས་100་ཙམ་ཟེར་གྱི་ཡོད་རེད། སྐབས་རེ་ཆོས་ཚོགས་ཕན་ཚུན་འབྲེལ་བ་མེད་བསྡད་མཁན། ཡང་སྐབས་རེ་ཅིག་གི་ག་རེ་ཟེར་དགོས་རེད། ཆོས་ཚོགས་ནང་ཕན་ཚུན་ཡང་དེ་ག་ཞིག་གི་མ་མཐུན་པ་དེ་ཡོད་ཀྱི་མ་རེད་དེ། ཡང་མཐུན་པོ་ཞེ་དྲག་མེད་བསྡད་མཁན་དེ་འདྲས་ཀྱི་གནས་ཚུལ་ད་འཛམ་བུ་གླིང་ཚང་མའི་ནང་ལ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་བ། ཡིན་དུས་ཙམ་པ་གཅིག་གི་རྣམ་པ་ཚོ་ཕན་ཚུན་ཐོག་མར་འབྲེལ་བ་བཙུགས་ཡ་འདི་ལ་དཀའ་ངལ་ག་རེ་བྱུང་ཡོད་ན། ཨ་ནི་གལ་ཆེ་ཤོས་དེ་ལ་ཡ་ཕན་ཚུན་འབྲེལ་བ་བཙུགས་ནས་ད་ཕར་ཚུར་འབྲེལ་བ་བྱས་ནས་འདིའི་ཕན་ཐོགས་རེ་ཅིག་ཆོས་ཚོགས་ཕན་ཚུན་མཐུན་སྒྲིལ་ཡོང་ཡ་དང་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་འདི་ཚོ་ཕན་ཚུན་མཐུན་སྒྲིལ་ཡོང་ཡ་ལ་ཕན་ཐོགས་ག་ཚོད་བྱུང་ཡོད་ན། ད་དེ་ཕན་ཐོགས་ཆེན་པོ་ཅིག་བྱུང་དགོས་པ་རེད། ག་རེ་རེད་ལབ་པ་ཡིན་ན། གཅིག་ན་ང་ཚོའི་བོད་བརྒྱུད་ནང་བསྟན་འདི་ལ་ཅིག་ད་ཅིག་ཧ་ཅང་གི་འདི་ལ་དགག་པ་བརྒྱབ་བསྡད་མཁན་གྱི་ཚོགས་པ་ཅིག་ཡོད་རེད། དེ་གི་ཤུགས་རྐྱེན་ངན་པ་ཅིག་ཐེབས་ཡོད་རེད། དེ་དེ་ཐེ་ཝན་གྱི་ད་ལྟ་རྒྱ་མི་རང་གི་ཟེར་དགོས་རེད་བ། ཐེ་ཝན་གྱི་རྒྱ་དེ་ཚོས། ད་ཐེ་ཝན་གྱི་རྒྱ་དེ་ན་དེ་རྒྱབ་ལྗོངས་ནས་ག་རེ་ཡོད་ན་ད་ཆབ་སྲིད་ནག་པོ་མང་པོ་ཡོད་པ་འདྲ། གང་ལྟར་ད་བོད་བརྒྱུད་ནང་བསྟན་འདི་ཅིག་ད་ཅིག་ནང་བསྟན་གཙང་མ་ཅིག་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་མ་རེད་མདོག་མདོག་བྱས་ནས་དེ་ལ་ཅིག་ནམ་རྒྱུན་ནི་དགག་པ་འདྲ་བརྒྱབ་དེ་འདྲས་བྱས་བསྡད་མཁན་གྱི་ཚོགས་པ་དེ་འདྲས་ཡོད་རེད། དེ་འདྲས་ཡིན་ན་ད་དེ་ཚོ་གི་ རྒྱབ་ལྗོངས་ན་ཧ་ཅང་གི་ད་ཅིག་དཔལ་འབྱོར་སྟོབས་ཤུགས་ཆེན་པོ་དེ་འདྲ་ཡིན་པ་འདྲ། ད་དེབ་དེ་ཚོ་དཔེ་ཧ་ཅང་གི་འབོར་ཆེན་པོ་དེ་འདྲའི་མི་ད་འདུས་མདོ་ཆེན་པོ་དེ་འདྲ་ལ་སོང་ནས་ད་རིན་མེད་ཀྱི་ཐོག་ནས་ཞེ་དྲག་བཀྲམ་བསྡད་ཡོད་རེད། དེ་འདྲའི་བྱས་ཡོང་དུས་གི་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་གྲྭ་པ་ད་གྲྭ་ཆས་དམར་པོ་གོན་མཁན་ཅིག་ཡིན་ཕྱིན། ད་ཁྱོད་ཅིག་པའི་སོག་པོ་རེད། ཁྱོད་ཅིག་གཞན་པ་རེད། མི་རིགས་དེ་རེད་ཟེར་ས་ཡོད་མ་རེད། ཚང་མ་བོད་བརྒྱུད་ནང་བསྟན་ལ་བརྩིས་ཡོང་གི་རེད། དེ་བྱས་ཡོང་དུས་གི་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ལྟ་གི་ཆོས་བྱེད་མཁན་གྱི་གྲྭ་པ་གྲྭ་ཆས་དམར་པོ་གོན་བསྡད་མཁན་ཚང་མ་ལ་ཅིག་ག་རེ་ཟེར་དགོས་རེད། བློ་སེམས་འདྲ་བོ་རང་བཞིན་གྱི་གཅིག་ཏུ་འཁོར་ཡོང་བ་རེད། ད་ཁོ་ཚོ་ཡིན་ན་རྒྱུག་པ་ལེབ་རྡུང་འདྲ་བོ་ཅིག་བཞག་རེད་བ། དེ་བྱས་ཡོང་དུས་གི་དེ་ནས་ཚང་མ་གི་ཨོ་ད་དེ་ལ་ཅིག་རེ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 ་གི་ངོས་ནས་ཅིག་ཁ་གཏད་ད་བཅར་ཡ་ད་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་ཨོ་ད་ང་ཚོའི་སྤྱོད་ལམ་གི་ཆ་ནས་ཡིན་ན་འདྲ། གང་གི་ཆ་ནས་དེ་ཚོ་གཟབ་གཟབ་བྱེད་དགོས་ས་རེད་བསམ་བསམ་གི་ཚོར་བ་ཅིག་སླེབས་ཡོད་རེད། དེའི་ཆ་ནས་དེ་ནས་ཚང་མ་ཅིག་ག་རེ་ཡིན་ན་ད་ཡར་མར་ཅིག་ཚོགས་པ་ཅིག་འཚོགས་ན་འདྲ། ག་རེ་ཡིན་ན་ཡར་མར་ཅིག་འགྲོ་ན་འདྲ། དེ་ཚོ་ཅིག་གཟབ་གཟབ་འདྲ་བོ་ཅིག་བྱེད་དགོས་ཡ་གི་མཚམས་དེ་འདྲས་ལ་སླེབས་བསྡད་ཡོད་རེད། དེ་འདྲས་ཡིན་དུས་དེ་འདྲས་ཡིན་དུས་གི་ད་ང་ཚོ་ཅིག་ཐུན་མོང་གི་ལམ་ནས་དེ་འདྲས་ཅིག་ཚོགས་པ་ཆེན་པོ་ཅིག་འཚོགས་ཆེད་ས་ཆ་འདི་དང་འཛམ་བུ་གླིང་གི་ཆེད་དེ་ཐོག་ལ་ད་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་དངོས་སུ་དྲ་ལམ་གྱི་ལམ་ནས་འདི་འདྲའི་གསུང་ཆོས་ཅིག་གནང་བ་ཡིན་ན། ཏན་ཏན་ང་ཚོ་ས་ཆ་འདི་དང་ད་ཅིག་བོད་བརྒྱུད་ནང་བསྟན་ལ་གཟིགས་སྟངས་ལྟ་སྟངས་ཀྱི་ཕྱོགས་མང་པོ་ཞིག་ནས་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་རྒྱུ་ཡིན་པ་ནི་བརྒྱ་ཆ་100་རེད་ལ། དགེ་བཤེས་ལགས། འདི་ངས་ད་ལྟ་བཀའ་འདྲི་ཞུ་ཡ་གཅིག་དེ། ཁྱེད་རང་ཚོ་ཆོས་ཚོགས་ནང་ཁུལ་ཕྱི་ལོགས་ཀྱི་ཚུར་ལྟ་ཚུལ་མ་ཡིན་པ། བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དང་བླ་མ་དགེ་བཤེས་ཡོད་དེ་ངས་ནང་ཕན་ཚུན་མཐུན་ལམ་ཐོག་འདི་ད་རེས་ཕན་ཚུན་འབྲེལ་བ་བྱས་པ་དེ་ཕན་ཐོགས་ཆེ་ལོས་བྱུང་ཡོད་ན། ཨོ་དེ་ཕན་ཐོགས་བརྒྱ་ཆ་100་ཕན་ཐོགས་ཆེན་པོ་ཅིག་བྱུང་ས་རེད་བསམ་བསམ་གྱི་འདུག་ག་རེ་རེད་ཟེར་ན། ང་ཚོ་ད་ཆོས་ཚོགས་ཁག་སོ་སོ་ལ་དངོས་སུ་བཅར་གྱི་ང་ཚོ་ད་གོ་སྒྲིག་ཚོགས་པ་ཅིག་ཡོད་རེད། དེ་གི་ངོས་ནས་ད་ང་ཚོས་ད་རེས་ཐུན་མོང་གི་ལམ་ནས་འདི་འདྲའི་གི་ཅིག་སྨོན་ལམ་ཆེན་པོ་ཅིག་གཙོ་སྒྲུབ་གནང་གི་ཡོད་རེད། ཚང་མ་འདི་ཐོག་ལ་མཉམ་ཞུགས་བྱེད་དགོས་གི་འདུག་ཟེར་ནས་ཡར་རེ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 ་ལ་བཅར་ཡོང་དུས་དེ་ཚང་མ་ཅིག་ཡིན་ད་ཡིན་ཟེར་ནས་དགའ་བཞིན་སྤྲོ་བཞིན་འདྲ་བོ་ཅིག་རེད། དེ་ལ་བལྟས་ན་ང་ཚོ་ཅིག་དཀའ་ངལ་འདྲ་བོ། ཨོ་ད་ང་དེ་ལ་ཡོང་གི་མི་ད་ང་དེའི་གྲས་ལ་ཡོང་གི་མིན་ཟེར་མཁན་དེ་འདྲའི་བྱུང་མ་སོང་ལ། ཨ་ལས། དགེ་བཤེས་ལགས། ད་དེ་གསུང་དུས་ཙམ་པ་དཔེར་ན་ཕྱི་ཟླ་5པའི་ཚེས་པ་1ཉིན་ཀ་གི་ག་རེ་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ག་རེ་གནང་ཡ་ཡིན་ན། ཨ་ནི་དེ་གསུང་ཆོས་མ་ཡིན་པ་གསུང་ཆོས་གྲུབ་སོང་ན་ཁོ་ཉི་མ་གཅིག་གི་བྱེད་སྒོ་ཅིག་ཡོད་ཀྱི་རེད། དེ་ཉིན་ཀ་དེ་ཁྱེད་རང་ཚོ་ཕ་གིའི་ཐུགས་སྨོན་གསོལ་འདེབས། ད་ཐུན་མོང་གི་ཐུགས་སྨོན་གསོལ་འདེབས་དེ་འདྲ་གནང་ཡ་བྱས། ག་རེ་གནང་ཡ་རེད། ཨོ་རེད་ལ། ད་གཙོ་བོ་ང་ཚོ་ད་ལྟ་གི་ཞོགས་པའི་ཆུ་ཚོད་ད་8དང་ཕྱེད་ཀ། ད་ཆུ་ཚོད་9པ་དངོས་སུ་འགོ་བརྩམས་ནས་དེ་ནས་བཟུང་སྟེ་དགོང་དྲོ་གི་ཆུ་ཚོད་5པ་གི་བར་དུ་ང་ཚོ་མཛད་རིམ་ཚང་མ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་ཆོས་དེ་ད་འདི་ཐེ་ཝན་ཆུ་ཚོད་ཡིན་པ་ཡིན་ན་ད་ཆུ་ཚོད་11དང་ཕྱེད་ཀ་ཡིན་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། གསུང་ཆོས་དེ་དེ་ལ་ད་ཚང་མ་གི་གསུང་ཆོས་རང་ལ་ཉན་ཡ་རེད། དེ་མ་ཡིན་པའི་དེ། གསུང་ཆོས་ག་རེ་གནང་ཡ་ཡོད་མེད་ཐུགས་གཏན་འཁེལ་ཡོད་རེད། ཨོ་གསུང་ཆོས་ལ་ཤེས་རབ་སྙིང་པོ་མདོ་གསུང་ཡ་ད་གཏན་འཁེལ་སོང་ལ། ལགས་སེ། དགེ་བཤེས་ལགས། ད་ལྟ་འདི་གསུང་དུས་ཙམ་པ་འདི་ལས་གཞི་འདི་རྙོག་དྲ་ཚ་པོ་རེད་ལ་ད་རྒྱ་ཡེ་ཆེན་པོ་རེད་ཅེས་རེད་ཤག་ཡིན་དུས་ཙམ་པ་གཅིག་འདིའི་ཐོག་ལ་ཡ་དཔལ་འབྱོར་འདུ་འགོད་བྱེད་ཡ་ད་དེ་ཚོའི་ཐོག་ལ་ག་འདྲས་གནང་གི་ཡོད་ན། གཅིག་གི་ཆོས་ཚོགས་སོ་སོ་སོའི་ད་ནུས་པ་ལ་གཞིགས་ཏེ་ཞལ་འདེབས་གཅིག་གི་བསྡུ་སློང་གནང་གི་ཡོད་རེད། ག་རེ་གནང་གི་ཡོད་རེད། ཨོ་ད་དེ་ལ་ཅིག་ད་གཙོ་བོ་ཆོས་ཚོགས་མང་པོ་ཅིག་ཡོད་པ་རེད། ཚང་མ་ལ་ང་ཚོས་ཅིག་འདྲ་མཉམ་གི་ཐོག་ནས་ཅིག་ད་ངོ་འདི་འདྲའི་འདི་འདྲའི་ཅིག་དགོས་གི་འདུག་ད་ཟེར་ན་དེ་འདྲའི་གི་ཁྲལ་ཁྲིམས་འདྲ་བོ་དེ་འདྲའི་གང་ཡང་མེད་རེད། སོ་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 གི་ནུས་པ་ལ་དཔག་པའི་ཞལ་འདེབས་རྒྱག་ཡ་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲའི་བྱས་ཡོང་དུས་གི་ད་ས་ཆ་འདི་ས་ཆ་ཡག་པོ་རེད། བྱ་བ་ཡག་པོ་འདི་འདྲའི་ཅིག་བསྒྲུབས་པ་ཡིན་ན་དེ་ལ་ཅིག་རྒྱབ་སྐྱོར་བྱེད་མཁན་དང་དེ་འདྲའི་རང་བཞིན་གྱི་ཡོང་བསྡད་ཡོད་རེད། དེ་འདྲའི་ཡིན་དུས་ཀྱི་ང་ཚོ་ཡིན་ན་ཡང་ཚོང་ཁང་དེ་གླ་ཡ་དང་། ཚོང་ཁང་ནང་ལ་འཛོམས་ཡ་གི་ད་ལྟ་གི་གསུང་ཆོས་ཕྱི་མ་དེ་ཚོ་ལ་ང་ཚོས་པ་སེ་བཙོང་ཡ་དེ་འདྲའི་གང་ཡང་བྱེད་ཀྱི་ཡོད་མ་རེད་ལ། རིན་མེད་ཐོག་ལ་གནང་དགོས་རེད་ཚང་མ། རེད་རེད་རེད། རིན་མེད་རང་རེད། ད་ཡིན་ན་ཚོང་ཁང་གླ་ཡ། ཚོགས་ཁང་དེ་ལ་མི་ག་ཚོད་ཤོང་དགོས་རེད། 6000 སོང་རེད། མི་6000ལྷག་ཅིག་ཤོང་དགོས་རེད་ལ། དགེ་བཤེས་ལགས། ད་ལྟ་གོ་སྒྲིག་དགེ་བཤེས་ལགས་ཁྱེད་རང་གོ་སྒྲིག་ཚོགས་ཆུང་ནང་ལ་ཡོད་རེད། དགེ་བཤེས་ལགས་མི་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་བཤེས་བྱེད་དུས་རང་བཞིན་གྱི་དགེ་ལུགས་པའི་མི་ཆོས་དགེ་ཅིག་ཆགས་ཡོད་རེད། ཡིན་དུས་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་ཡ་ཆོས་བརྒྱུད་ལྔ་ཀ་གི་སྐུ་ཚབ་འཐུས་མི་ཡོད་རེད། ག་འདྲ་རེད། རེད་རེད་རེད། ཡོད་རེད། ང་ཚོ་གོ་སྒྲིག་ཚོགས་པ་འདི་ད་ཆོས་བརྒྱུད་ལྔ་ཀ་ལ་བྲིས་པའི་ད་ལྟ་གི་གོ་སྒྲིག་ཚོགས་པ་ཆགས་བསྡད་ཡོད་རེད། ད་ང་ཚོ་གོ་སྒྲིག་ཚོགས་པ་འདི་གི་ཆོས་བྱེད་ཚོགས་པ་འདི་གི་ད་རེས་ཡིན་ན་ད་ཅིག་ཚོགས་གཙོ་ཟེར་ན་གཙོ་འགན་ཟེར་ན་དེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཇོ་ནང་ཆོས་རྗེ་དེ་ཆགས་བསྡད་ཡོད་རེད་ལ། ཁོང་ད་དེང་སང་ཐེ་ཝན་ལ་བཞུགས་ཡོད་རེད། གཞན་དག་འདི་ན་སུ་སུ་ཡོད་རེད་ཅེས་གསུངས་ན་ཐུག་གི་རེད། ཨོ་གཞན་དག་ཡོད་རེད་ལ། ད་འདི་མཚུངས་མེད་སྐྱབས་རྗེ་སྒོ་སོག་རིན་པོ་ཆེ་གི་ཆོས་ཚོགས་ཁ་ཤས་ཡོད་རེད། དེ་ནས་ད་ལྟ་གི་ད་ས་སྐྱ་ས་སྐྱ་གི་ད་ལྟ་གི་འཇམ་དབྱངས་ཆོས་ཚོགས་ཡོད་རེད། དེ་ནས་ད་གང་ལྟར་ས་སྐྱ་གི་ཆོས་ཚོགས་སྐོར་ཞིག་ཡོད་རེད། དེ་ནས་བཀའ་བརྒྱུད་ཀྱི་ཆོས་ཚོགས་སྐོར་ཞིག་ཡོད་རེད། དེ་ནས་ཇོ་ནང་གི་ཆོས་ཚོགས་ཡོད་རེད། དེ་ནས་ད་དགེ་ལྡན་པ་རྙིང་མ་ད་མང་པོ་ཡོད་རེད་ལ། ལོ་ད་ལྟ་འདི་གོ་སྒྲིག་ཚོགས་ཆུང་ནང་ལ་རོལ། རེད་རེད་རེད། གོ་སྒྲིག་ཚོགས་ཆུང་ནང་ལ་ཡང་ཚང་མ་གི་འདུས་བསྡད་ཡོད་རེད། ཨ་ལས། ཆོས་བརྒྱུད་ཁག་ལྔ་ཀ་གི་མི་སྣ་འཛོམས་ཡོད་རེད་ལ། དགེ་བཤེས་ལགས་ང་འདི་དྲི་བ་འདི་ལྟག་ལོག་ཞིག་རྒྱག་གི་ཡིན། དགེ་བཤེས་ལགས་ད་གིན་གསུངས་སོང་། གཅིག་གི་སྐབས་རེ་བོད་བརྒྱུད་ནང་བསྟན་གྱི་ག་ད་མིང་ཡོད་བསྡད་མཁན་ད་བོད་བརྒྱུད་ནང་བསྟན་གྱི་གྲྭ་པའི་ན་བཟའ་བཞེས་བསྡད་མཁན་དེ་འདྲ་ཁ་ཤས་ཀྱི་སྤྱོད་ཚུལ་མི་ལེགས་པ་དེ་འདྲ་བྱུང་བའི་རྐྱེན་རེད། ཡང་འདི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་འདྲ་གི་ཐོག་ནས་ཨ་ནི་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་ཡང་མཐོང་ཚུལ་ཅིག་ཆགས་བསྡད་ཡོད་རེད། བླ་མ་དགེ་བཤེས་ལ་མཐོང་ཚུལ་ཆགས་བསྡད་ཡོད་རེད་གསུངས་སོང་། ཡིན་དུས་ཙམ་པ་དགེ་བཤེས་ལགས་སྤྱིར་བཏང་འདི་ཁོ་ད་ཕྱོགས་མང་པོ་ཅིག་ངས་འདི་འདྲ་གོ་མྱོང་། དེ་སྔ་ཅིག་ཡང་སྐབས་རེ་འདི་འདྲ་ཁེ་ཁེ་མ་ཡིན་པ་བོད་བརྒྱུད་ནང་བསྟན་རང་ལ་དགག་པ་བརྒྱབ་བསྡད་མཁན་འདི་འདྲ་ཆེན་པོ་ཡོད་རེད་ཟེར་གྱི་འདུག་འདི་ཙམ་མ་ཡིན་པ་ཡང་འདི་ཁོ་གནས་ཚུལ་གཞན་དག་ཅིག་ཡིན་གྱི་རེད། ཡིན་པ་ཡིན་ནའི་ཐེ་ཝན་འདི་ཆོས་དད་ཆེན་པོ་ཞེ་པོ་ཅིག་ཡོད་སའི་ལུང་པ་ཅིག་ཡིན་པ་འདྲ། ཡིན་དུས་ཙམ་པ་རྩ་བའི་མི་ཐེ་ཝན་ནང་ལོགས་ལ་ཡ་ཆོས་བརྒྱུད་མང་པོ་ག་ཚོད་ད་བོད་བརྒྱུད་ནང་བསྟན་གྱི་ཅིག་ཆོས་ཚོགས་དེ་འདྲ་མང་པོ་འདུག་ཡིན་པ་ཡིན་ནའི་ཅིག་གི་བཤད་སྒྲུབ་རང་གི་ད་ཅིག་གི་བཤད་པ་དང་སྒྲུབ་པ་གཉིས་ཀ་ཡ་དོ་སྣང་བྱེད་ཡ་འདི་ག་འདྲ་ཡོད་རེད། ལྷག་པར་དུ་ཨ་ནི་ཅིག་གི་གཞུང་ཆེན་ལ་ཡ་སློབ་གཉེར་བྱེད་ཡ་གི་རྣམ་པ་འདི་ཐེ་ཝན་ནང་ལ་ག་འདྲ་ཡོད་རེད། ད་དེ་སྤྱིར་བཏང་གི་ཆོས་ཚོགས་ཁག་མང་པོ་ཡོད་རེད། ཆོས་ཚོགས་སོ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 ་ལ་ཡང་སློབ་མ་སྐྱོང་སྟངས་དང་དེ་ཕྱག་ལས་དེ་ཚོ་ཅིག་ཐབས་ལམ་མ་འདྲ་བ་འདྲ་མི་འདྲ་ཡོང་སྲིད་གི་རེད། ཡིན་ན་ཡང་ད་དེང་སང་ཡིན་ན་ད་འདི་སྤྱི་ཚོགས་འདི་ཡིན་ན་ཅིག་ཤེས་ཡོན་གི་དེ་ད་ལྟ་གི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་དུས་སྒང་ལ་ལྷག་པར་དུ་ད་བོད་བརྒྱུད་ནང་བསྟན་ངོ་མ་དེ་ག་འདྲས་ཅིག་ཡིན་མིན་དེ་ཅིག་ད་ང་ཚོ་ཡིན་ན་དེ་ཅིག་ཕར་ཁོ་ཚོ་ཅིག་ངོ་སྤྲོད་བྱེད་ཡ། འོ་དེ་ཧ་གོ་གི་འཇུག་ཡ། དེ་འདྲའི་གི་ཕྱག་ལས་ད་ཅིག་འཛིན་གྲྭ་གི་ལམ་ནས་འཛིན་གྲྭ་འཚོགས་ནས་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཕྱག་ལས་ད་ཅིག་ཆོས་བརྒྱུད་ཁག་ད་མང་ཆེ་བ་ལ་དེ་ཕྱག་ལས་ཅིག་འབད་པ་འདྲ་བོ་བྱེད་བསྡད་ཡོད་རེད། དེ་མ་ཡིན་པའི་ཡང་ཅིག་འདོན་པ་འདོན་ཡ་དང་ད་ཅིག་ཐབས་ལམ་འདྲ་མི་འདྲ་ཡོད་རེད་བ་ལ། དགེ་བཤེས་ལགས་རྩ་བའི་ཆ་ནས་བཤད་པ་ཡིན་ན་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ཐེ་ཝན་ནང་ལ་ཡ་མང་རུ་འགྲོ་གི་ཡོད་ན་ཉུང་རུ་འགྲོ་གི་ཡོད་ན། ཨོ་ད་དེ་དེ་ཟིག་ཅིག་བཤད་མ་ཤེས་པ་འདྲ་བོ་དེ་ཟིག་ཁག་པོ་ཅིག་གི་འདུག་ད་སྤྱིར་བཏང་གི་ཡིན་ན་ཐེངས་དང་པོ་སྐྱབས་མགོན་རིན་པོ་ཆེ་ཐེ་ཝན་ལ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ད་ཧ་ཅང་གི་ད་བོད་བརྒྱུད་ནང་བསྟན་གི་ཕྱག་འདི་ལ་དངོས་གནས་ད་ཐེ་ཝན་གི་ས་ཡོམ་འཇིགས་པ་ནང་བཞིན་གི་ད་ཞེ་དྲག་དོ་སྣང་ཆེན་པོ་སླེབས་བྱས། བོད་བརྒྱུད་ནང་བསྟན་དངོས་གནས་དྲང་གནས་དེ་སྐབས་ལ། 1997་ལོ་དེ་རོ་ཐོག་མ་ཆིབས་ རེད་ལ་རེད་ལ་རེད་ལ། དེ་སྐབས་དེ་ལ་ད་ཞེ་པོ་ཅིག་ད་དཔེ་ཧང་སང་བ་ཅིག་ཆགས་ཡོད་རེད། དེའི་རྗེས་ལ་ད་རིམ་གྱིས་རིམ་གྱིས་སྤྱིར་བཏང་གི་བོད་ཀྱི་བླ་ཆེན་དེ་སྐྱབས་རྗེ་པད་ནོར་རིན་པོ་ཆེ་དང་དེ་འདྲའི་བླ་ཆེན་སྐོར་ཅིག་ཡང་ནས་ཡང་དུ་ཕེབས་ནས་ད་ཁོང་ཚོ་ཡང་བཀའ་དྲིན་ཆེན་པོ་རེད། དེ་ནས་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཅིག་ཕེབས་ནས་སྐབས་དེ་ལ་ད་ཞེ་པོ་ཅིག་ད་ཅིག་ཤུགས་ཆེན་པོ་ཅིག་ཆགས་ཡོང་བ་རེད་ལ། ད་ཡིན་ན་ཡང་དེ་གི་སློབ་མ་རྙིང་པ་དེ་ཚོ་ད་ག་རང་གནས་བསྡད་ཡོད་རེད། ད་སློབ་མ་གསར་བུ་དེང་སང་གི་ཅིག་ད་སློབ་གྲྭ་ཁག་དང་དེ་འདྲའི་གི་ཅིག་གཞོན་སྐྱེས་དེ་ཚོ་ད་གསར་དུ་ཞུགས་མཁན་དེ་ཧ་ཅང་འབོར་ཆེན་པོ་ཅིག་ཕལ་ཆེར་ཁག་པོ་རེད་བསམ་བསམ་འདྲ་ཅིག་འདུག་ད་དེ་པར་རུ་ཞིག་ལ་ཅིག་ད་ཅིག་སྙོམས་པོ་འདྲ་དང་གནས་བསྡད་རྒྱུ་བཟོ་ལྟ་དེ་འདྲའི་ཅིག་རེད། ཡར་འཕེལ་རྒྱས་ཆེན་པོ་འགྲོ་གི་ཡོད་ཀྱི་མ་རེད་བསམ་བསམ་འདྲ་བོ་དེ་འདྲའི་ཅིག་ཚོར་སྣང་བྱུང་གི་འདུག་དེ་དུས་ཙམ་པ་གཅིག་གི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཚོའི་ངོས་ནས་ད་བླ་མ་དགེ་བཤེས་ཕ་གིར་བཞུགས་མཁན་ཚོའི་ངོས་ནས་ཐབས་ལམ་གཞན་དག་སྤེལ་ནས་བསྟེན་བྱས་དེང་སང་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡག་གི་གང་ལྟར་གཞན་ལ་ཕན་པ་བྱེད་ཡག་གཙོ་བོ་ཆེད་དུ་ད་སྤྱིར་བཏང་འཛམ་བུ་གླིང་ག་བ་ཡིན་ནའི་གཅིག་གི་ཤེས་ཡོན་ཡོད་མཁན་སྤྱི་ཚོགས་ནང་ལོགས་ལ་ཡང་མིའི་རང་བཞིན་གྱི་རྒྱུ་མཚན་ལ་དཔྱད་པ་བྱེད་མཁན་དེ་མང་ཡོང་གི་ཡོད་རེད་བ། ཡིན་དུས་ཙམ་པ་ཡང་གཅིག་གི་ ཆོས་ལུགས་ཡ་ཡིན་གཅིག་མིན་གཅིག་ཆོས་ལུགས་གཅིག་གི་ཆོས་བརྒྱུད་གཅིག་གི་རྗེས་འབྲང་བྱེད་མ་དགོས་པའི་ཐོག་ནས་ཅིག་ཆོས་ཉམས་ལེན་བྱས། ཆོས་ལུགས་དང་མ་འབྲེལ་བའི་ཨ་ནི་ཡ་རབས་སྤྱོད་བཟང་གི་རིམ་པའི་སྐོར་དེ་ད་སྐྱབས་མགོན་རིན་པོ་ཆེ་གིས་དར་སྤེལ་ཤུགས་ཆེ་གནང་གི་ཡོད་རེད། ཡིན་དུས་ཙམ་པ་ཡ་དེ་འདྲའི་གི་ཐོག་ནས་ཐའེ་ཝན་ནང་ལོགས་ལ་ཡ་ཅིག་གི་བོད་བརྒྱུད་ནང་བསྟན་གྱི་བསྟན་པ་འཛིན་མཁན་དང་ཅིག་གི་ག་ད་གཞན་ལ་ཡ་ཕན་ཐོགས་སྒྲུབ་མཁན་གྱི་བླ་མ་དགེ་བཤེས་རྣམ་པ་ཚོས་འདི་འདྲའི་ཐོག་ལ་ཡ་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་ན། ད་གང་ལ་གང་འཚམ་དེ་ཕྱོགས་ལ་དེ་དོ་སྣང་གསར་དུ་སླེབས་པ་ཙམ་རེད། ད་སྐྱབས་མགོན་རིན་པོ་ཆེ་ན་ནིང་གཞེས་ནིང་ད་ལོ་ཁ་ཤས་ཀྱི་གོང་ལ་ད་རིམ་གྱིས་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་དེ་ཕྱོགས་ལ་ཤུགས་ཆེན་པོ་ཅིག་སོང་ཡོང་དུས་སྒང་ལ། ད་ནམ་རྒྱུན་གྱི་ཆོས་ཚོགས་ནང་ལ་ཆོས་བཤད་བསྡད་མཁན་ཁོ་ཚོ་རྣམ་པ་ཚོ་ཡིན་ན་ཡང་དེ་ལ་དོ་སྣང་ཅིག་བྱེད་ཅིག་ཨོ་ད་ཐབས་ལམ་འདི་འདྲའི་དངོས་གནས་དྲང་གནས་ད་མཆོག་ཏུ་གྱུར་པ་ཅིག་རེད་འདུག་བསམ་ནས་དེ་ཕྱོགས་ལ་དོ་སྣང་གཞི་ནས་སླེབས་ཡོང་གི་ཡོད་རེད། དེ་དང་དེ་ནས་ཅིག་ང་ཚོ་ནང་ཆོས་ཀྱི་ཚན་རིག་དང་ཅིག་ད་དེང་རབས་ཀྱི་ཚན་རིག་གི་བར་རུ་ལ་ཅིག་མཚམས་མཚམས་ལ་ང་ཚོས་བགྲོ་གླེང་དང་དེ་འདྲའི་སྐོང་ཡ་འདྲ་བོ་དང་། དེ་ནས་སློབ་གྲྭ་ཁག་ལ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ནང་ཆོས་ཀྱི་རིན་ཐང་ཟེར་ན་མི་འདུག་རིགས་ལམ་ཟེར་ན་མི་འདུག་དེ་འདྲའི་གི་སྐོར་དུ་རིམ་གྱིས་རིམ་གྱིས་ང་ཚོས་ཅིག་ད་ལྟ་ངོ་སྤྲོད་བྱེད་ཡ་གི་ལས་གཞི་འདྲ་བོ་བསམ་བློ་འདྲ་བོ་དེ་འདྲའི་ཅིག་འཁོར་བཞིན་པ་རེད་ལ། དགེ་བཤེས་ལགས། ད་ལྟ་ཐེ་ཝན་ནང་ལ་ཡང་ཟླ་ཉིན་གནས་ཚུལ་ལོགས་ཀ་གནས་ཚུལ་མ་འདྲ་ཅིག་བྱུང་ཡོད་རེད། དགེ་བཤེས་བྱམས་པ་རྒྱ་མཚོ་ལགས། ད་ལྟ་ཤར་རྩེ་དགེ་བཤེས་བྱམས་པ་རྒྱ་མཚོ་ལགས་དགོངས་པ་རྫོགས་ནས་ཐུགས་དམ་ཉི་མ་27་བཞུགས་པའི་གནས་ཚུལ་ཅིག་བྱུང་བ་རེད། ད་འདི་ག་ཚོད་རེད། སྤྱི་ཚོགས་ག་འདྲས་བྱས་པ་ཡིན་ནའི་ཡ་མཚན་དགོས་ཡ། ཨ་ནི་ཅིག་ངོ་མཚར་དགོས་ཡ། འདི་འདྲས་ཀྱི་ཅིག་ངོ་མཚར་སྐྱེ་དགོས་ཡ། ད་འདི་འདྲས་ཀྱི་གནས་ཚུལ་ཅིག་ཆགས་ཡོད་རེད། ཐེ་ཝན་ནང་ལོགས་ལ་གནས་སྟངས་ཀྱི་རྐྱེན་པས་དྲིལ་བསྒྲགས་དེ་འདྲས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཡོད་མ་རེད་ལབ་ཀྱི་འདུག་སྟེ། ཡིན་ནའི་འདི་གནས་ཚུལ་འདི་ཤེས་མཁན་དེ་འདྲས་མང་པོ་བྱུང་ཡོད་རེད། འདི་ཚོའི་ཐོག་ནས་བག་ཆགས་དམིགས་བསལ་དེ་འདྲས་མིས་དོ་སྣང་གསར་པ་བྱས་དེ་འདྲས་ཡོང་གི་ཡོད་ན་མེད་ན། དེ་དོ་སྣང་གསར་པ་བྱེད་མཁན་དེ་འདྲའི་ཧ་ཅང་མང་པོ་ཡོང་བ་རེད། དེ་དགེ་བཤེས་ལགས་ཡིན་ན་དགའ་ལྡན་མ་རེད། ཁོང་སེ་ར་བྱེས་པ་དགེ་བཤེས་རེད་ལ། སེ་ར་བྱེས་པ་ལགས། སེ་ར་བྱེས་པ་དགེ་བཤེས་ལགས། ཁོང་ཉི་མ་20་དེ་ཐུགས་རེད་ལགས། འདི་ནས་ཐུགས་དམ་བཞུགས་དུ་ཅི་ཡོང་དུས་གི་ད་ང་ཚོ་དེ་ལ་མཚམས་མཚམས་ལ་སྨོན་ལམ་འདོན་གི་འགྲོ་ཡ་དང་། དེ་ནས་ད་ལྟ་གི་སྐུ་གདུང་ཞུགས་འབུལ་གི་སྐབས་ལ་ད་ཧ་ཅང་གི་ཐེ་ཝན་རང་གི་མི་དེ་ཚོ་ཧ་ལས་ལས་གི་ཐོག་ནས་མང་པོ་འགྲོ་ཡོད་རེད། དེ་སྐབས་དེ་ལ་སྐུ་གདུང་ལ་ད་ལྟ་གི་ཚན་རིག་པ་དེ་ཚོ་བརྟག་དཔྱད་བྱེད་ག་ཡང་འགྲོ་ཡོད་རེད། ད་དངོས་གནས་དྲང་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་ཤུགས་ཆེན་པོ་ཅིག་མ་སོང་བ་ཡིན་ན་ཡང་། དེ་ལ་ལྟ་མཁན་དེ་ཚོས་གི་གང་ཐུབ་ཐུབ་གི་ཅིག་ཧ་ལས་ལས་གི་གནས་ཚུལ་དེ་ཅིག་གསར་ལམ་ཁག་ལ་ཡང་ཐོན་ཡོད་རེད་ལ། ལགས་ལགས་སོ། དགེ་བཤེས་ལགས། ད་ལྟ་ངས་གོ་ཡ་བྱས་པ་ཡིན་ན། གསར་ལམ་ཁག་ལ་དྲིལ་བསྒྲགས་རྒྱ་ཆེན་པོ་མ་འགྲོ་ཡ་གཅིག་དེ་ཐེ་ཝན་གྱི་ཁྲིམས་ཀྱི་ཐོག་ནས་གང་ལྟར་གང་ཟག་གཅིག་ཨ་ནི་ཚེ་མ་ཟིན་པ་འདས་ཚར་བའི་གཞུག་གུ་གྲོངས་ཚར་དུས་ཙམ་པ་ཕུང་པོ་དེ་འདི་འདྲའི་རྒྱུན་རིང་པོ་ཉར་ཆོག་གི་ཡོད་ས་མ་རེད་བ། འདི་འདྲའི་གི་ཐོག་ནས་ཡང་གནས་སྟངས་འདི་འདྲ་ཆགས་ཡོད་ས་རེད། རེད་བ། གཅིག་དྲིལ་བསྒྲགས་རྒྱ་ཆེན་པོ་འགྲོ་མ་ཐུབ་དེ། ཨོ་དེ་ཡིན་སྲིད་ཀྱི་རེད། དེ་ངས་རྒྱུ་མཚན་གནས་ལུགས་དེའི་ཕྱོགས་ལ་ཅིག་བསམ་བློ་བཏང་ཡ་བྱུང་མ་སོང་། དེ་ད་གང་ལྟར་ཡིན་གྱི་རེད། ལགས། དགེ་བཤེས་ལགས། ཐེ་ཝན་ནང་ལ་ཕལ་ཆེར་ལོ་ག་ཚོད་ཐེབས་ཡོད་རེད། ད་ང་ཐེ་ཝན་ལ་ཡོང་ནས་ད་ལོ་10་ཙམ་འགྲོ་གི་ཡོད་རེད་ལ། ལགས་ལགས་སེ། དགེ་བཤེས་ལགས། ད་ང་གཉིས་གཉིས་སྐར་མ་ཁ་ཤས་ཅིག་མ་ཤེས་ལྷག་མི་འདུག་སྨོན་ལམ་འདིའི་སྐབས་ལ་ཡ་ད་མི་ཞོགས་ཀས་ཆུ་ཚོད་8་པ་ནས་རྣམ་པ་ཚོ་མཛད་སྒོ་ཚུགས་ཡ་རེད་ཤག་དཔེར་ན་ད་ཞལ་འདོན་གསུང་འདོན་གནང་ཡ་འདི་ཚང་མ་ཐུན་མོང་གི་ཐོག་ནས་གནང་དགོས་ཀྱི་རེད། མི་ཆོས་བརྒྱུད་སོ་སོ་སོའི་ཆོས་མི་ཕྱག་སྲོལ་རེ་རེ་ཡོང་གི་རེད། ཡང་ད་ཐུན་མོང་གི་ཐོག་ནས་འདུ་མཉམ་འཛོམས་གནང་བསྡད་དུས་ཙམ་པ། དཔེར་ན་ཞལ་འདོན་ག་རེ་གསུང་མིན་དེ་ཡང་མཚོན་དོན་གལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ཡིན་དུས་ཙམ་པ་ག་རེ་གནང་ཡ་རེད། ད་དེ་ལ་ང་ཚོ་ཐུན་མོང་གི་འདོན་པ་རང་རེད་ལ། སྤྱིར་བཏང་གི་དཔེར་ན་ད་ང་ཚོ་ཅིག་འདོན་པ་དེ་ཚོ་ཡིན་ན་ད་རྒྱུན་ཆགས་གསུམ་པ་དང་། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་དང་། གོང་ས་ཡིད་བཞིན་ནོར་བུའི་ཞབས་བརྟན་གསོལ་འདེབས་དང་དེ་འདྲའི་འདོན་ཡ་རེད་ལ། དེ་རེད། དེ་ནས་ང་ཚོ་ད་དེའི་བར་གྱི་ཆུ་ཚོད་ཅིག་བཏོན་བྱས། ད་ཅིག་ཐེ་ཝན་གྱི་ཅིག་མི་སྣ་གྲགས་ཅན་དང་། ད་ཅིག་དེ་འདྲའི་སྐོར་ཞིག་ལ་ཡང་དུས་རྒྱུན་དུ་ང་ཚོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་ལ་ཡང་སྐད་ཆ་ཕྲན་བུ་རེ་བཤད་ཡག་གི་གོ་སྐབས་ལ་ང་ཚོས་སྤྲད་གི་ཡོད་རེད། དེ་ནས་སྐུ་མདུན་གྱི་གསུང་ཆོས་ཀྱི་སྐབས་ལ་ཡང་དྲི་བ་ཁ་ཤས་ཅིག་བཏང་ཡག་གི་ཡང་གོ་སྐབས་ཅིག་ཐོབ་གི་ཡོད་རེད་ལ། དེ་ཚོ་ཚང་མ་ལ། དགེ་བཤེས་ལགས། ད་འདི་གསུང་དུས་ཙམ་པ། མི་6000་དེ་ཐོ་རྒྱག་མཁན་དེ་རྫོགས་ཚར་བ་སྐོར་དེ་ཁེངས་ཚར་བ་རེད། ད་ལྟ་མུ་མཐུད་ནས་ཡོང་གི་འདུག་མུ་མཐུད་ནས་ཡོང་གི་ཡོད་རེད་ལ། དེ་ངས་གོ་ཡ་བྱས་པ་ཡིན་ན་ཐའེ་ཝན་གྱི་ས་ཕྱོགས་མང་གྲོང་ཁྱེར་ཆེ་ཁག་དང་ས་ཕྱོགས་མང་པོའི་ནང་ལོགས་ལ་དྲིལ་བསྒྲགས་རྒྱ་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད་ཟེར་གྱི་འདུག་ཡིན་དུས་ཙམ་པ་ ཁོ་ཚོ་ཅིག་དེ་ཕ་གིར་དངོས་སུ་ཏའེ་པེ་ལ་ཡོང་མ་ཐུབ་པ་ཡིན་ནའི་ཡང་འདི་དྲ་ལམ་གྱི་ཐོག་ནས་མཇལ་ཐུབ་ཀྱི་ཡོད་ཀྱི་རེད་བ། དེ་ད་བརྒྱ་ཆ་100་མཇལ་ཐུབ་ཀྱི་ཡོད་རེད་ལ། དེའི་ནང་ལོགས་ལ་ཡ་ཅིག་མི་སྣ་གལ་ཆེ་དེ་འདྲ་རྣམ་པ་ཚོ་རྒྱབ་སྐྱོར་གནང་མཁན་སུ་ཡོད་ན། དེའི་ནང་ལ་ཅིག་ད་མི་སྣ་གལ་ཆེན་པོ་དེ་འདྲའི་སྤྱིར་བཏང་གི་མང་པོ་ཅིག་འདུག་ཡིན་ན་ཡང་དེ་ཡང་ཆབ་སྲིད་ཀྱི་དབང་གིས་དེ་ཡང་ཁོ་ཚོ་ཅིག་ད་ལྟ་ཡོངས་གྲགས་ཀྱི་མིང་མ་འདོན་ཟེར་མཁན་དེ་འདྲའི་ཡང་རེ་ཟུང་བྱུང་གི་འདུག་ཧ་ཅང་གི་མི་ཆེན་པོ་དེ་འདྲའི་རེད། ཡིན་ནའི་རྒྱབ་སྐྱོར་གནང་གི་ཡོད་རེད་བ་ཁོ་ཚོས། རྒྱབ་སྐྱོར་གནང་གི་ཡོད་རེད་ལ། དེ་འདྲའི་སྐོར་ཞིག་འདུག་ད་དངོས་སུ་ད་ལྟ་གསུང་ཆོས་ཀྱི་སྐབས་དེ་ལ་ཁོ་ཚོ་དངོས་སུ་སླེབས་ཡོང་ན་ཁོ་ཚོས་དངོས་སུ་སྐད་ཆ་ཡང་བཤད་ཡོང་གི་རེད་ལ། ལགས་ལགས་སོ། ཡིན་དུས་དགེ་བཤེས་ལགས་མཐའ་མ་དེ་ཅིག་གསུངས་གནང་དང་། ད་གང་ལྟར་ཕྱི་ཟླ་5་པའི་ཚེས་པ་1་ཉིན་ཀ་རྣམ་པ་ཚོ་གང་ལྟར་ཐེ་ཝན་ནང་ལ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་100་ལྷག་ཙམ་མཉམ་པོ་འཛོམས་ནས་ཞི་བདེའི་སྨོན་ལམ་གསུང་ཡ་འདི་ཡི་ལས་དོན་འདི་ཡག་པོ་ཅིག་སྒྲུབ་ཡ་ལ་ཡ་གདེང་སྤོབས་ཆེ་ལོས་ཡོད། ད་གདེང་སྤོབས་འདྲ་བོ་ད་གདེང་ཚོད་འདྲ་བོ་ད་དེ་ལ་ཅིག་དཀའ་ངལ་འདྲ་བོ་གང་ཡང་འཕྲད་ས་མ་རེད་བསམ་བསམ། ད་ང་གི་ང་ཚོའི་མིག་སྔར་ལྟ་ཡོང་ན། ད་བརྒྱ་ཆ་100་སྤོབས་པ་འདྲ་བོ་སླེབས་བསྡད་ཡོད་ནི་སྐབས་དེ་འདྲའི་ཅིག་རེད། ད་མིའི་ཐོ་རྒྱག་ནི་སྐབས་ཡིན་ན་འདྲ། ད་ང་ཚོ་ཅིག་ཚོང་ཁང་ལ་ཡིན་ན་འདྲ། ད་གང་ལ་ལྟ་ན་ཅིག་ང་ཚོ་ཅིག་ཡར་ཐག་པར་ཐག་འདྲ་བོ་བྱས་ན་ཅིག་གྲུབ་འབྲས་འདྲ་བོ་གང་ལ་གང་འཚམ་ཅིག་གདེང་ཚོད་ཡོད་པ་ཅིག་གི་ཚད་ལ་སླེབས་བསྡད་ཡོད་ལ། ལགས་ལགས་སེ། ད་ལྟ་ཐེ་ཝན་ནང་ལ་ཕྱི་ཟླ་5་པའི་ཚེས་པ་1་ཉིན་ཀ་ཨ་ནི་བོད་བརྒྱུད་ནང་བསྟན་ཐེ་ཝན་ནང་ལ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ཐུན་མོང་གི་ཐོག་ནས་ཨ་ནི་ཞི་བདེའི་སྨོན་ལམ་གྱི་མཛད་སྒོ་ཞིག་འདུག་སེ་གནང་གི་འདུག་ད་འདིའི་ནང་གི་གོ་སྒྲིག་ཚོགས་ཆུང་ནང་ལ་ཡང་ཕྱག་ལས་གནང་མཁན་རྐང་གྲས་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་གི་གཞུང་པ་དགེ་བཤེས་འཕྲིན་ལས་རྒྱ་མཚོ་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།